ཡ་སློབ་ཕྲུག་ཚོ་པ་ཝར་པོའིན་ཊི་དེ་མཐོང་གི་འདུག་མཐོང་གི་འདུག་རྒན་ལགས། ཡ་ད། ཁ་སང་ང་ཚོ་བདེན་གཉིས་ངོ་བོ་ཐ་དད་དུ་སྣང་བ་ཟེར་ཏེ། འོ་འདིའི་སྐོར་ལ་སང་ཉིན་ཞུ་གི་ཡིན་ཟེར་ལབ་པ་ད། ཁ་སང་འདི་བ་ལ་ཞུ་ཡ་བྱུང་བ་མེད། ད་དེ་རིང་ཞུ་ཡ་ཡིན་ན། སྤྱིར་བཏང་ནས། ངོ་བོ་གཅིག་པ། རང་བཞིན་གཅིག་པ། བདག་ཉིད་གཅིག་པ་ཟེར་ཏེ་ང་ཚོ་དོན་དག་གཅིག་པ་རེད། ཁ་ཉིན་མ་ང་ཚོ་འབྲེལ་བ་ཟེར་ལབ་དུས། བསྡུས་ར་ལབ་དུས། བདག་གཅིག་འབྲེལ་དང་དེ་བཅུ་འབྲེལ་ཟེར་ལབ་ར། བྱས་ཙང་བདག་ཉིད་གཅིག་ཟེར། ངོ་བོ་གཅིག་ཟེར། རང་བཞིན་གཅིག་ཟེར། དེ་ཚོ་དོན་དག་གཅིག་པ་རེད་ང་ཚོ་ཞུ་བ་རེད། བྱས་ཙང་། དངོས་པོ་དང་མི་རྟག་པ། བྱས་པ་དང་མི་རྟག་པ་ལབ་པ་ཡིན་ན། བྱས་པ་དང་མི་རྟག་པ་གཉིས་ནི་ངོ་བོ་གཅིག་རེད། ཡིན་ན་ཐ་དད་རེད་བ། བྱས་པ་དང་མི་རྟག་པ་གཉིས་གཅིག་ཡིན་ལབ་མ་རེད། ཐ་དད་ཡིན་ལབ་རེད། བྱས་པ་མི་རྟག་པ་གཉིས་ཐ་དད་ཡིན་ཟེར་ན་ངོ་བོ་གཅིག་ཡིན། གཅིག་མ་ཡིན་ངོ་བོ་གཅིག་ཡིན་ལབ་པ་རེད། བྱས་པ་དང་མི་རྟག་པ་གཉིས་གཅིག་མ་ཡིན། ག་རེ་ལབ་ན་ཐ་དད་རེད་བ། ཡིན་ན་ངོ་བོ་གཅིག་ཡིན། ག་ནི་བྱས་པ་ཡིན་ན་མི་རྟག་པ་ཡིན་དགོས་རེད། མི་རྟག་པ་ཡིན་ན་བྱས་པ་ཡིན་དགོས་རེད། མི་རྟག་པ་ལས་ལོགས་སུ་བྱས་པ་ལ་བྱ་ཡ་ཡོད་མ་རེད། བྱས་པ་ལས་ལོགས་སུ་མི་རྟག་པ་ཟེར་ཞིག་སྟོན་ཡ་གང་ཡང་ཡོད་མ་རེད། བྱས་ཙང་བྱས་མི་རྟག་པ་གཉིས་དེ་ངོ་བོ་གཅིག་ཡིན་ལབ་ཡ་རྒྱུ་མཚན་དེ་ལ་ཐུག་པ་རེད། ད་ད་ལྟ་ང་ཚོ་བདེན་པ་གཉིས་ཟེར་ན། བདེན་པ་གཉིས་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད་ལ། ད་བདེན་པ་གཉིས་ལབ་ཡ་དེ་དོན་དམ་བདེན་པ་ལབ་ན་སྟོང་པ་ཉིད་རེད་བ། དཔེར་ན་བུམ་པ་དང་བུམ་པའི་སྟེང་གི་སྟོང་པ་ཉིད་ལབ་པ་ཡིན་ན། བུམ་པ་བཏགས་དོན་བཙལ་ན་རྙེད་རྒྱུ་མེད་པ། བུམ་པ་བཙལ་ག་འགྲོ་ན་རྙེད་རྒྱུ་མེད་པ་དེ་བུམ་པ་སྟོང་པ་ཉིད། བུམ་པའི་སྟེང་གི་སྟོང་པ་ཉིད་དེ་རེད། བུམ་པ་བཏགས་དོན་བཙལ་ན་རྙེད་རྒྱུ་མེད་པའི་ཆ་དེ་བུམ་པའི་སྟེང་གི་སྟོང་པ་ཉིད་ཡིན་ལབ་པ། རེད། འོ་ཡ། བུམ་པའི་རྟོག་པས་བཏགས་ཙམ་གྱི་ཆ་དེ་བུམ་པའི་སྟེང་གི་སྟོང་པ་ཉིད་ཡིན་ཟེར། བུམ་པ་བདེན་པར་མེད་པ་ཟེར། བྱས་ཙང་བུམ་པ་དང་བུམ་པའི་སྟེང་གི་བདེན་པར་མེད་པ་གཉིས་དེ་ག་རེ་ལབ་ན། བུམ་པ་དེ་ཀུན་རྫོབ་བདེན་པ་རེད། བུམ་པའི་སྟེང་གི་བདེན་པར་མེད་པ་དེ་ག་རེ་ལབ་ན། དོན་དམ་བདེན་པ་ཟེར་ཆགས་ཀྱི་ཡོད། བྱས་ཙང་བུམ་པ་དང་བུམ་པའི་སྟེང་གི་བདེན་པར་མེད་པ་གཉིས་དེ། ངོ་བོ་གཅིག་རེད། ལྡོག་པ་ཐ་དད་རེད། ད་གལ་སྲིད་ངོ་བོ་གཅིག་མ་ཡིན་ན། ཁོ་གཉིས་ངོ་བོ་གཅིག་མ་ཡིན་ལབ་ན། ཁ་ས། ངོ་བོ་ཐ་དད་རེད་ལབ་པ་ཡིན་ན། ཨ་ནི་ག་རེ་ཆགས་འགྲོ་གི་ལབ་ན། བུམ་པའི་སྟེང་གི་ཨ་ནི་སྟོང་པ་ཉིད་ཟེར་ན་འདྲ་འདུག་བུམ་པའི་སྟེང་གི་ཁ་ས་བདེན་པར་མ་གྲུབ་པ་ཟེར་ན་འདྲ་འདུག་བུམ་པའི་རྟོག་པས་བཏགས་ཙམ་གྱི་ཆ་འདྲ་བོ་དེ་ག་རེ་ཆགས་ལབ་ན། བུམ་པའི་སྟེང་གི་གནས་ལུགས་མཐར་ཐུག་མ་ཡིན་པ་ཆགས་འགྲོ་རེད་ཟེར། གནས་ལུགས་མཐར་ཐུག་མ་ཡིན་པ་ཆགས་འགྲོ་རེད་ཟེར། ད་འདི་ཤེས་པ། བུམ་པ་བདེན་པར་མེད་པ་དེ་བུམ་པའི་གི་གནས་ལུགས་མ་ཡིན་པར་སྒྲུབ་པའི་སྐྱོན། སྐྱོན་དང་པོ་འདི་ཆགས་འགྲོ། ཨ་ནི། ཁོ་གཉིས་ངོ་བོ་ཐ་དད། བུམ་པ་དང་བུམ་པའི་སྟེང་གི་སྟོང་པ་ཉིད་དེ་ངོ་བོ་ཐ་དད་ཡིན་ན། བུམ་པའི་སྟེང་གི་སྟོང་པ་ཉིད་དེ་རྟོགས་པ་ཡིན་ན། བུམ་པ་བདེན་པར་མེད་པ་དེ་རྟོགས་པ་ཡིན་ན་ཡང་། ཨ་ནི། བུམ་པ་བདེན་པར་མེད་པ་དེ་རྟོགས་པ་ཡིན་ན་ཡང་། བུམ་པ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ལ་ཡང་སྐྱོན་གང་ཡང་། དེ་ལ་ཡང་མ་གནོད་པ། ནམ་རྒྱུན་ཡིན་ན་ག་རེ། བདག་མེད་རྟོགས། བདེན་པར་མེད་པ་རྟོགས་པ། བདག་མེད་རྟོགས་པའི་ཤེས་རབ། བདེན་མེད་རྟོགས་པའི་ཤེས་རབ་དང་བདེན་འཛིན་གཉིས་དེ་གཅིག་གིས་གཅིག་ལ་གནོད་དགོས་ར། བདེན་མེད་རྟོགས་པའི་ཤེས་རབ་ཀྱིས་བདེན་འཛིན་མེད་པ་བཟོ་དགོས་ར། འོ་དེ་ད་མེད་པ་བཟོ་མ་ཐུབ་པ་ཆགས་འགྲོ་གི་རེད་ཟེར། འོ་ད་དེ་འདྲའི་སྐྱོན་ཅིག་ལྷག་འགྲོ་གི་རེད་ཟེར། ཨ་ནི། ང་རང་ཚོ་ད་ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་དེ་ཚོ་གི་ལམ་དེ་ཚོ་སྟོང་པ་ཉིད་སྒོམ་དགོས་ར། རྣལ་འབྱོར་མའི་གི་ལམ་གོང་མ་སྒོམ་པ་དེ་ད་དོན་མེད་པ་ཆགས་འགྲོ་གི་རེད། སྟོང་པ་ཉིད་སྒོམ་པ་དེ་དོན་དག་མེད་པ་ཆགས་འགྲོ་གི་རེད་ཟེར་ད། གལ་སྲིད་བུམ་པའི་སྟེང་གི་སྟོང་པ་ཉིད་རྟོགས་པ་དེ་གིས་ཨ་ནི་བདག་འཛིན་ཟེར་ན་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ལ་གནོད་ཀྱི་མེད་ན། ཨ་ནི་ང་རང་ཚོ་ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་གྱི་གནས་སྐབས་ལ་སྟོང་པ་ཉིད་སྒོམ་དགོས་ཡས་ཀྱི་དོན་མེད་པ་ཆགས་འགྲོ་གི་རེད་ཟེར། ཨ་ནི་གལ་སྲིད་སྟོང་པ་ཉིད་སྒོམ་དགོས་ཡས་ཀྱི་དོན་དག་དེ་མེད་ན། ཨ་ནི་སངས་རྒྱས་ཡིན་ན་ཡང་བདག་འཛིན་མ་སྤངས་ལབ་དགོས་ཀྱི་རེད་ད། བདེན་འཛིན་མ་སྤངས་ལབ་དགོས་ཀྱི་རེད་ད། འོ་ད་དེ་འདྲའི་གི་སྐྱོན་འཇུག་འགྲོ་རེད། འདིར་ད་བུམ་པ་དང་བུམ་པའི་སྟེང་གི་སྟོང་པ་ཉིད་དེ། ཨ་ནི་ངོ་བོ་ཐ་དད་མ་ཡིན་ག་ས། ངོ་བོ་གཅིག་མ་རེད། ངོ་བོ་ཐ་དད་རེད་ལབ་པ་ཡིན་ན། ངོ་བོ་ཐ་དད་རེད་ལབ་པ་ཡིན་ན་ཁོ་གཉིས་ག་རེ་ཆགས་འགྲོ་ལབ་ན། བུམ་པའི་སྟེང་གི་སྟོང་པ་ཉིད་དེ་བུམ་པའི་གི་གནས་ལུགས་མཐར་ཐུག་མ་ཡིན་པ་ཆགས་འགྲོ་རེད། ཨ་ནི་བུམ་པའི་སྟེང་གི་སྟོང་པ་ཉིད་དེ་བུམ་པའི་གནས་ལུགས་མཐར་ཐུག་མ་ཡིན་པ་ཆགས་ན་སྐྱོན་ག་རེ་ཡོད་ལབ་ན། ཨ་ནི་ བུམ་པ་སྟོང་པ། བུམ་པའི་སྟེང་གི་སྟོང་པ་ཉིད་དེ་རྟོགས་ན། ཨ་ནི། བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ཟེར་བ་རེད། བུམ་པ་བདེན་པར་གྲུབ་པའི་བདེན་འཛིན་ལ་མི་གནོད་པ་ཆགས་འགྲོ་རེད་ཟེར། ཨ་ནི་མི་གནོད་པ་ཆགས་ན་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་ང་རང་ཚོ་བུམ་པའི་སྟེང་གི་སྟོང་པ་ཉིད་ཟེར་ན་ད་སྟོང་པ་ཉིད་སྒོམ་དགོས་ཡས་ཀྱི་རྒྱུ་མཚན་ནི་མེད་པ་ཆགས་འགྲོ་རེད་ད། སྟོང་པ་ཉིད་སྒོམ་དགོས་ཡས་ཀྱི་རྒྱུ་མཚན་མེད་ན། ཨ་ནི་སངས་རྒྱས་ཀྱིས། ཨ་ནི་སངས་རྒྱས་ཀྱིས་སྟོང་པ་ཉིད་སྒོམ་དགོས་ཡས། སྟོང་པ་ཉིད་སྒོམ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཡས་ཀྱི་རྒྱུ་མཚན་དེ་ཡོད་མ་རེད། འདི་ལབ་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ན་ད་དུང་ཡིན་ན་བདེན་འཛིན་མ་སྤངས་ལབ་པ་ཅིག་རེད་ད། དེ་འདྲའི་གི་སྐྱོན་བཞི་འཇུག་འགྲོ་རེད་ཟེར་ད། གསལ་པོ་ཆགས་སོང་སློབ་ཕྲུག་ཚོ། གསལ་པོ་ཆགས་སོང་དེ། སོང་། གཞན་དག་དེ་གི་གསལ་པོ་ཆགས་སོང་སློབ་ཕྲུག་གཞན་དག་དེ་གི། ངོ་བོ་ཐ་དད་ཡིན་ན་དང་ངོ་བོ་གཅིག་མ་ཡིན་པ་ངོ་བོ་ཐ་དད་ཡིན་ན་སྐྱོན་འདི་ལྷག་འགྲོ་རེད་ཟེར། འགྲིག་སོང་། ཚང་མ་ལོ་གོ་བརྡ་འཕྲོད་སོང་། འགྲིག་སོང་གི་ན། འོ་ཡ། ད་ངོ་བོ་ཐ་དད་མ་རེད། ད་ངོ་བོ་གཅིག་ཡིན་པ། ངོ་བོ་ཐ་དད་ཡིན་ན་སྐྱོན་འདི་གའི་དུ་འཇུག་འགྲོ་འདུག་ཨ། ད་ངོ་བོ་གཅིག་ཡིན་ལ་ར། ད་ཡིན་ན་བུམ་པ་དང་བུམ་པའི་སྟེང་གི་སྟོང་པ་ཉིད་དེ་ངོ་བོ་གཅིག་རེད་མ་གཏོགས་སྤྱིར་བཏང་ནི་ཐ་དད་རོ། ངོ་བོ་གཅིག་རེད་མ་གཏོགས་ཐ་དད་རོ། ད་ངས་ཞུས་པ་ནང་བཞིན་བྱས་པ་དང་མི་རྟག་པ་གཉིས་དེ་ངོ་བོ་གཅིག་རེད་མ་གཏོགས་སྤྱིར་བཏང་ནི་ཐ་དད་རོ། བྱས་པ་དང་མི་རྟག་པ་གཉིས་གཅིག་ཡིན་ལབ་མ་རེད། བྱས་ཙང་བྱས་པ་དང་མི་རྟག་པ་གཉིས་ངོ་བོ་གཅིག་ཡིན་ན་གཅིག་མ་རེད། ཐ་དད་རེད་ལབ་དགོས་ར། ད་ག་ནང་བཞིན་བུམ་པ་དང་བུམ་པའི་སྟེང་གི་སྟོང་པ་ཉིད་དེ་ག་རེ་ལབ་དུས་ཙམ་པ་ལ་ངོ་བོ་གཅིག་རེད་དེ་གཅིག་མ་རེད། ད་གལ་སྲིད་ངོ་བོ་གཅིག་ལ་ལྡོག་པ་ཐ་དད་ལས། གལ་སྲིད་བུམ་པ་དང་བུམ་པའི་སྟེང་གི་སྟོང་པ་ཉིད་དེ། བདེན་པ་གཉིས་དེ། ངོ་བོ་གཅིག་རེད་དེ། ཡིན་ན་ལྡོག་པ་ཐ་དད་མ་རེད་ལབ་པ་ཡིན་ན། ལྡོག་པ་ཐ་དད་མ་རེད་ལབ་ན་གཅིག་ཆགས་འགྲོ་གི་རེད་ཟེར་ད། བུམ་པ་དང་བུམ་པའི་སྟེང་གི་སྟོང་པ་ཉིད་དེ། ལྡོག་པ་ཐ་དད་མ་རེད་ལབ་ན་ཁོ་རང་གཉིས་དབྱེ་བ་ཕྱེ་རྒྱུ་ཡོད་མ་རེད་ལབ་པ་རེད་ད། དབྱེ་བ་ཕྱེ་རྒྱུ་ཁྱོན་མེད་ན་ཁོ་གཉིས་གཅིག་རེད་ལབ་པ་ཅིག་རེད། ཁོ་གཉིས་དབྱེ་བ་ཕྱེ་རྒྱུ་ཡོད་ར། བྱས་པ་དང་མི་རྟག་པ་གཉིས་ངོ་བོ་གཅིག་ཡིན་ན་ཡང་བྱས་པ་དང་མི་རྟག་པ་གཉིས་དབྱེ་བ་ཕྱེ་ཡ་ཡོད་ར། འདི་བྱས་པ་ལབ་ན་འདི་འདྲ་ཅིག་ལབ་གི་རེད། མི་རྟག་པ་ལབ་ན་དེ་འདྲ་ཅིག་ལབ་གི་རེད་ཟེར་ནས་ཕར་ལོགས་ཀ་ལོགས་ཀ་དབྱེ་བ་ཕྱེ་རྒྱུ་ཡོད་ར་བ། ག་ཟེར་བ་རེད། དཔེར་ན། ངའི་ཕུང་པོ་དང་ང་གཉིས་ལོགས་ཀ། ང་དང་ངའི་ཕུང་པོ་དང་ང་གཉིས། ང་ཟེར་དེ། དཔེར་ན་བསྟན་འཛིན་ཟིལ་གནོན་ལབ་ཡ་དེ། བསྟན་འཛིན་ཟིལ་གནོན་ལབ་ཡ་དེ། བསྟན་འཛིན་ཟིལ་གནོན་གྱི་ཕུང་པོ་ལས་ལོགས་ཀ་ཅིག་བསྟན་འཛིན་ཟིལ་གནོན་ལབ་ཡ་ཅིག་ག་པར་ཡོད་རེད་ལབ་ན་ད་བཞག་ཡ་ཡོད་མ་རེད་དེ། ཡིན་ནའི་བསྟན་འཛིན་ཟིལ་གནོན་དང་བསྟན་འཛིན་ཟིལ་གནོན་གྱི་ཕུང་པོ། མིག་དང་ལག་པ་དང་རྐང་པ་དེ་ལོགས་ཀ་ཡིན་ལབ་པ་རེད། ལབ་པ་ཅིག་ར། བྱས་ཙང་། བུམ་པ་དང་བུམ་པའི་སྟེང་གི་སྟོང་པ་ཉིད་དེ། བུམ་པའི་སྟེང་གི་སྟོང་པ་ཉིད་ལས་ལོགས་སུ་བུམ་པ་ཟེར་ཡ་ཅིག་འདི་རེད་ཟེར་མཛུབ་གུ་བཙུགས་ཡ་ཡོད་མ་རེད་དེ། བུམ་པ་ལས་ལོགས་སུ་བུམ་པའི་སྟེང་གི་སྟོང་པ་ཉིད་འདི་རེད་ཟེར་ཡ་ཅིག་མཛུབ་གུ་བཙུགས་ས་ལབ་པ་རེད། ད་འདི་འདྲ་ཅིག་རག་གི་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་བུམ་པའི་སྟེང་གི་སྟོང་པ་ཉིད་དང་བུམ་པ་གཉིས་དེ་གཅིག་པ་ཡིན་ལབ་མ་རེད། ཁོ་གཉིས་ལོགས་ཀ་རེད་བ། འོ་འདི་ནང་བཞིན། བསྟན་འཛིན་ཟིལ་གནོན་འདི། བསྟན་འཛིན་ཟིལ་གནོན་གྱི་ཕུང་པོ་ལས་ལོགས་ཀ་ཅིག་བསྟན་འཛིན་ཟིལ་གནོན་ལ་མཛུབ་གུ་བཙུགས་ས་ཅིག་ཡོད་མ་རེད། བསྟན་འཛིན་ཟིལ་གནོན་གྱི་ཕུང་པོ་ལས་ལོགས་སུ་བསྟན་འཛིན་ཟིལ་གནོན་གྱི་མཛུབ་གུ་བཙུགས་ས་ཡོད་མ་རེད། ར། འོ་ད། བསྟན་འཛིན་ཟིལ་གནོན་ལས་ལོགས་སུ་བསྟན་འཛིན་ཟིལ་གནོན་གྱི་ཕུང་པོ་ཅིག་ལོགས་ཀ་མཛུབ་གུ་བཙུགས་ས་ཞིག་རག་ཡོད་མ་རེད། ཡིན་ན་ཡང་བསྟན་འཛིན་ཟིལ་གནོན་དང་བསྟན་འཛིན་ཟིལ་གནོན་གྱི་ཕུང་པོ་གཉིས་དེ་གཅིག་ཡིན་ལབ་མ་རེད་བ། ཁོ་གཉིས་ལོགས་ཀ་རེད་བ། དེ་ནང་བཞིན་བུམ་པའི་སྟེང་གི་སྟོང་པ་ཉིད་ལས་ལོགས་སུ་བུམ་པ་འདི་རེད་ཟེར་ཡ་ཅིག་དང་བུམ་པ་ལས་ལོགས་སུ་བུམ་པའི་སྟེང་གི་སྟོང་པ་ཉིད་འདི་རེད་ཟེར་མཛུབ་གུ་བཙུགས་ས་ཡོད་མ་རེད། ཁོ་གཉིས་ངོ་བོ་གཅིག་རེད་དེ། ཡིན་ནའི་བུམ་པའི་སྟེང་གི་སྟོང་པ་ཉིད་དང་བུམ་པ་གཉིས་དེ་གཅིག་ཡིན་ལབ་མ་རེད། ཁོ་གཉིས་ཐ་དད་རེད་བ། བྱས་ཙང་གཅིག་མ་རེད། གཅིག་མ་ཡིན་པ་ཡིན་ཙང་ལྡོག་པ་ཐ་དད་རེད་ལབ་སྐད་ཆ་བཤད་པ། གལ་སྲིད་ལྡོག་པ་ཐ་དད་མ་ཡིན་ན་ག་རེ་གཅིག་ཆགས་འགྲོ་རེད་ཟེར་ད། ཁྱེད་ཚོ། གཅིག་ཆགས་འགྲོ་ན་སྐྱོན་ག་རེ་ཡོད་རེད་ལབ་ན། ཨ་ནི་ཀུན་རྫོབ་ཀྱི་ཆ། ལས་ཉོན་གཉིས་སྤོང་བ་བཞིན་དུ། ཨ་ནི་ང་ཚོ་ག་རེ་ལས་དང་ཉོན་མོངས་ཟེར་དེ་འདི་གའི་དེ་ཀུན་རྫོབ་བདེན་པ་རེད་བ། བྱས་ཙང་ཀུན་རྫོབ་བདེན་པ་ལས་དང་ཉོན་མོངས་ཟེར་དེ་སྤངས་འགྲོ་དུས། དོན་དམ་བདེན་པ་སྟོང་པ་ཉིད་ཡང་སྤངས་པ་ཆགས་འགྲོ་རེད། སྐྱོན་འདི་འཇུག་འགྲོ། ག་ལ་ཁོ་གཉིས་གཅིག་རེད་བ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་གཅིག་ཆགས་འགྲོ་གི་ཡོད་རེད་བ། ཁོ་གཉིས་ཨ་ནི་ག་རེ་ཁྱོད་རང་གི་སེམས་ལ་ལྡོག་པ་ཐ་དད་མ་རེད་ལབ་རེད་བ། ལྡོག་པ་ཐ་དད་མ་ཡིན་ན་གཅིག་ཆགས་འགྲོ་རེད། བྱས་ཙང་གཅིག་ཆགས་པ་ཡིན་ན་སྐྱོན་འདི་ཚོ་ལྷག་འགྲོ་རེད་ཟེར་དང་། ཨ་ནི་སྐྱོན་གཉིས་པ་ག་རེ་ལབ་ན། ཨ་ནི་ག་ཟེར་བ་རེད། ལས་ཉོན་གཉིས། ག་ཟེར་བ་རེད། ཁ་ས། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་དེ། ཁོ་གཉིས་ལ་ཁྱད་པར་འདི་ཡོད་རེད་ཟེར་རྒྱུ་ར། ཁོ་གཉིས་འདི་གཉིས་མི་འདྲ་བ་རེད་ལབ་ཡ་དེ་ལབ་ས་རག་གི་མ་རེད་ཟེར་དང་། མི་འདྲ་བ་ད་གལ་སྲིད་ཀུན་རྫོབ་བདེན་པ་འདི་ལ་འདྲ་མི་འདྲ་མང་པོ་ཡོད་རེད་བ། ལས་དང་ཉོན་མོངས་མང་པོ་ཡོད་པ་ནང་བཞིན་དོན་དམ་བདེན་པ་འདི་ལ་རིགས་མི་འདྲ་བ་མང་པོ་འདྲ་བོ་ཞེ་པོ་ཅིག་དབྱེ་བ་ཕྱེ་དགོས་ས་ཆགས་འགྲོ་གི་རེད། དེ་འདྲས་ལབ་པ་ཡིན་ན། ཁོ་གཉིས་གཅིག་རེད་ལབ་པ་ཡིན་ན། ཨ་ནི་སོ་སོ་སྐྱེ་བོ་དེ་ཚོས་ཀུན་རྫོབ་བདེན་པ་རྟོགས་ར་སྟོང་པ་ཉིད་རྟོགས་མ་ར། སོ་སོ་སྐྱེ་བོ་དེ་ཚོ་གིས་བུམ་པ་རྟོགས་ར་བུམ་པའི་སྟེང་གི་སྟོང་པ་ཉིད་རྟོགས་མ་ར། བྱས་ཙང་སོ་སོ་སྐྱེ་བོ་དེ་ཚོ་ཡིན་ན་ཡང་བུམ་པ་དང་བུམ་པའི་སྟེང་གི་སྟོང་པ་ཉིད་དེ་གཅིག་རེད་ལབ་པ་ཡིན་ན་ག་རེ་ཆགས་འགྲོ་ལབ་ན། སོ་སོ་སྐྱེ་བོ་དེ་གིས་བུམ་པ་མངོན་སུམ་དུ་མཐོང་བ་དུས་བུམ་པའི་སྟེང་གི་སྟོང་པ་ཉིད་དེ་མངོན་སུམ་དུ་མཐོང་བ་ཆགས་འགྲོ་རེད། འདི་ལབ་པ་ཡིན་ན་སོ་སོ་སྐྱེ་བོ་གིས་སྟོང་པ་ཉིད་མངོན་སུམ་དུ་མཐོང་བའི་ད་སྐྱོན་དེ་འཇུག་འགྲོ་རེད། སོ་སོའི་སྐྱེ་བོས་ཀྱང་དོན་དམ་པ་མངོན་སུམ་དུ་རྟོགས་ནུས་པར་འགྱུར་བའི་སྐྱོན་ཆགས་འགྲོ་རེད། ད་སྐྱོན་བཞི་པ་དེ་འདི་རེད། སོ་སྐྱེ་ཡིན་བཞིན་དུ་སྒྲིབ་པ་ཐམས་ཅད་སྤང་བ། གལ་སྲིད་སོ་སོ་སྐྱེ་བོ་གིས་སྟོང་པ་ཉིད་མངོན་སུམ་དུ་མཐོང་གི་ཡོད་པ་ཡིན་ན། ཨ་ནི་སོ་སོ་སྐྱེ་བོ་གིས་བདག་འཛིན་སྤང་ཐུབ་ཀྱི་རེད། བདེན་འཛིན་སྤང་ཐུབ་ཀྱི་རེད། ཨ་ནི་ཉོན་སྒྲིབ་སྤང་ཐུབ་ཀྱི་རེད་ལབ་པ། ཉོན་སྒྲིབ་སྤང་ཐུབ་ཀྱི་ཡོད་ན་ཤེས་སྒྲིབ་ཡང་སྤང་ཐུབ་ཀྱི་རེད་ལབ་པ་རེད། འདི་ལབ་ན་སོ་སོ་སྐྱེ་བོ་གིས་ཨ་ནི་སྒྲིབ་པ་གཉིས་ཀ་སྤང་ཐུབ་ཀྱི་རེད་ལབ་པ་རེད། སོ་སོ་སྐྱེ་བོ་གིས་སྒྲིབ་པ་གཉིས་ཀ་སྤང་གི་རེད་ལབ་པ་ཡིན་ན། ཨ་ནི་སོ་སོ་སྐྱེ་བོ་དེ་སངས་རྒྱས་རེད་འགྲོ་གི་རེད། སངས་རྒྱས་དང་སོ་སོ་སྐྱེ་བོ་གཉིས་ལ་ཨ་ནི་ཁྱད་པར་མེད་ཆོག་དབྱེ་བ་མེད་པ། འོ་དེ་འདྲ་ཞིག་ཆགས་འགྲོ་གི་རེད་ཟེར། ད་སྐྱོན་འདི་ཚོ་ལྷག་འགྲོ་གི་རེད་ཟེར། ཟེར་ད་བདེན་པ་གཉིས་ངོ་བོ་གཅིག་མ་ཡིན་ན་སྐྱོན་བཞི། བདེན་པ་གཉིས་ལྡོག་པ་ཐ་དད་མ་ཡིན་ན་སྐྱོན་བཞི་ཆགས་འགྲོ་གི་ད། འོ་ད་སྐྱོན་འདི་ཚོ་ལྷག་འགྲོ་གི་རེད་ཟེར་ད། ཡ་གསལ་པོ་ཆགས་སོང་། ཆགས་སོང་རྒན་ལགས། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་ང་ཚོ་འབྲས་བུ་མངོན་དུ་བྱེད་ཚུལ་དབུ་མ་ཐལ་འགྱུར་བའི་ལུགས་ལ་ཡ། འབྲས་བུ་མངོན་དུ་བྱེད། ད་ཉན་ཐོས་ཡིན་ན་ཉན་ཐོས་དགྲ་བཅོམ་པ་མངོན་དུ་བྱེད་སྟངས། རང་རྒྱལ་ཡིན་ན་རང་རྒྱལ་དགྲ་བཅོམ་པའི་གོ་འཕང་མངོན་དུ་བྱེད་སྟངས། ཐེག་ཆེན་ཡིན་ན་ཐེག་ཆེན་གྱི་དགྲ་བཅོམ་པའི་གོ་འཕང་མངོན་དུ་བྱེད་སྟངས། ད་འདིར་ད་ཐེག་དམན་གྱི་རིགས་ངེས་རྣམས་ཀྱིས། ད་ཐེག་དམན་འདི་ན་ཉན་ཐོས་དང་རང་རྒྱལ་གཉིས་ཀ་མཉམ་དུ་འདུས་ཤག་ད་འདི་ན། ཁྱེད་ཚོ་ཉན་ཐོས་ཀྱི་རིགས་ངེས་ཡིན་ན་འདྲ་འདུག་རང་རྒྱལ་གྱི་རིགས་ངེས་ཡིན་ན་འདྲ་འདུག་འདི་གཉིས་ཀ་གིས་ག་རེ་བྱེད་ཀྱི་རེད་ལབ་ན། སྟོང་པ་ཉིད་ཟེར་ད་བདག་མེད་པ་ཟེར་དེ་ལྟ་བ། སྟོང་པ་ཉིད་ཀྱི་ལྟ་བ་བདག་མེད་པའི་ལྟ་བ་འདི། ཨ་ནི། ད་ག་ལབ་རེད། རིགས་པའི་རྣམ་གྲངས་མཐའ་ཡས་པ་མ་ཡིན་པ། རིགས་པ་མདོར་བསྡུས་ཙམ་གྱིས་ཟེར་ད། རིགས་པ་མདོར་བསྡུས་ཙམ་གྱིས་བསྒོམས་པ་ལ་བརྟེན་ནས། ཨ་ནི་མཐར། ཨ་ནི། སྟོང་པ་ཉིད་སྒོམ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 ་མཐའ་མ་དེ་ལ། ཨ་ནི་སྒོམ་ལམ་ཚོགས་ལམ་ནས་སྦྱོར་ལམ་མཐོང་ལམ་སྒོམ་ལམ་བར་དུ་འགྲོ། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་བརྟེན་ནས། ཨ་ནི་བདག་འཛིན་ཟེར་ན་འདྲ་འདུག་བདེན་འཛིན། བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ། ས་བོན་དང་བཅས་པ་སྤངས་འགྲོ་གི་རེད། དེ་སྤངས་པ་དང་དུས་མཉམ་དུ་རང་རྒྱལ་ཡིན་ན་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་གི་རེད། ཉན་ཐོས་ཡིན་ན་ཉན་ཐོས་དགྲ་བཅོམ་པའི་ཨ་ནི་གོ་འཕང་ཐོབ་འགྲོ་གི་རེད། ད་འདུག་ཟེར། ད་ད་རང་རྒྱུད་པ་མན་ཆད་ཀྱིས་ལྷག་མེད་མྱང་འདས་ཐོབ་པ་ལ། ཨ་ནི། དེའི་སྔོན་དུ་ལྷག་བཅས་མྱང་འདས་ཐོབ་དགོས་རེད། ཐོབ་དགོས་པ་འདི་འདོད་ཀྱི་རེད། ལུགས་འདི་ལ། ལྷག་བཅས་མྱང་འདས་ཀྱི་སྔོན་དུ་ལྷག་མེད་མྱང་འདས་ཐོབ་དགོས་པ་འདོད་ཀྱི་རེད། ད་ཁྱད་པར་འགྲོ། དབུ་མ་རང་རྒྱུད་པ་མན་ཆད་ཀྱིས་ལྷག་མེད་མྱང་འདས་ཐོབ་པ་ལ་དེའི་སྔོན་ལ་ལྷག་བཅས་མྱང་འདས་ཐོབ་དགོས་རེད་ཟེར། ལྷག་བཅས་མྱང་འདས་དེ་སྔོན་ལ་ཐོབ་བྱས་དེའི་རྗེས་ལ་ལྷག་མེད་མྱང་འདས་ཐོབ་དགོས་རེད་ལབ། ད་འོ་ན་དབུ་མ་རང་རྒྱུད་པ་མན་ཆད་ཀྱི་ལྷག་བཅས་ལྷག་མེད་ཀྱི་མྱང་འདས་ཀྱི་ཁྱད་པར་དེ་ག་འདྲས་ཕྱེ་དགོས་རེད་ལབ་ན། ང་རང་ཚོ་དབུ་མ་རང་རྒྱུད་པ་མན་ཆད་ཀྱི་ཚོགས་ལམ་བྱས་སྦྱོར་ལམ་བྱས་མཐོང་ལམ་བྱས་སྒོམ་ལམ་འདུག་སེ་འགྲོ་དགོས་རེད་བ། འདུག་འགྲོ་དུས་ཙམ་པ་ལ་ཨ་ནི་ག་ལབ་རེད། དགྲ་བཅོམ་པ་དེ་གིས་ཨ་ནི་དང་པོ་ག་རེ་བྱེད་ཀྱི་རེད་ལབ་ཙམ་པ་ལ། ཁོས་ཀྱིས་བདག་འཛིན་སྤངས་འགྲོ་གི་རེད་ལབ་པ་ར། དགྲ་བཅོམ་པ་དེ་གིས་བདག་འཛིན་སྤང་དགོས་ར། བདག་འཛིན་སྤངས་ཚར། སོ་སོའི་རྒྱུད་ཀྱི་ཨ་ནི་སྒོམ་བརྒྱབ་ནས་སྟོང་པ་ཉིད་སྒོམ་སྒོམ་སྒོམ་བདག་འཛིན་སྤངས་ཚར་རེད། བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེས་ཚར། བདག་འཛིན་སྤངས་ཚར། ཡིན་ན་ཡང་ང་ཚོ་དང་པོ་ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་སྒོམ་ལམ་དེ་ནི་མར་བང་སྒྲིག་སླེབས་དུས་སོ་སོའི་ལུས་དེ་ལྷག་བསྡད་ཡོད་ར། སོ་སོའི་གི་ལུས་དེ་ག་རེ་ལབ་ན། ཚོགས་ལམ་གྱི་གནས་སྐབས་ནས་ཡོད་བསྡད་ར། ལུས་དེ། ལུས་དེ་དུས་དུས་ཙམ་པ་ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་ལ་ཁོ་བདག་འཛིན་སྤངས་ཡོད་མ་རེད་བ། ཡིན་ནའི་དུས་དུས་ཙམ་པ་ལ་སོ་སོའི་ལུས་དེ་གི་སྐྱེ་བ་སྔ་མ་དེ་གི་ལས་དང་ཉོན་མོངས་ཀྱི་ཨ་ནི་ཤུགས་རྐྱེན་གྱི་དབང་གིས་ཨ་ནི་ཐོབ་བཞག་རྒྱུ་གི་ཨ་ནི་ལུས་ཆགས་ཀྱི་ཡོད་རེད་ཟེར་བ། མཁྱེན་སོང་། ཟག་བཅས་ཀྱི་ལུས་ཆགས་ཀྱི་ཡོད་རེད་ཟེར། ད་ལས་དང་ཉོན་མོངས་ཀྱི་ཨ་ནི་ཐོབ་བཞག་རྒྱུ་གི་ལུས་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་ད་ཚོགས་ལམ་ནས་ལུས་ད་ག་རང་བཞག་བཞག་ཡོད་ར། ད་ལུས་ད་ག་རང་ནས་སྒོམ་བརྒྱབ་ནས་དེ་ཙམ་ལུས་དེ་ག་རེ། སྐྱེ་བ་སྔ་མ་དེ་གི་ལས་དང་ཉོན་མོངས་ཀྱི་ཨ་ནི་ག་ལ་བ་འབྲས་བུ་ཆགས་བསྡད་ར། བྱས་ཙང་ད་ཁོ་དགྲ་བཅོམ་པའི་གོ་འཕང་ཐོབ་དུས་ཙམ་པ་ལ་ཨ་ནི་ལས་དང་ཉོན་མོངས་གཉིས་ཀ་སྤངས་ཚར། སྤངས་ཚར་བ་ཡིན་ན་ཡང་སྔོན་མ་གི་ལས་དང་ཉོན་མོངས་ཀྱི་ཨ་ནི་འབྲས་བུ་ཕུང་པོ་དེ་ལྷག་བསྡད་ཡོད་ཙང་། ཨ་ནི་ག་རེ། ལྷག་མ་དང་བཅས་པ་ཟེར་ཡ་དེ་ག་རེ། ལས་དང་ཉོན་མོངས་ཀྱི་ཨ་ནི་བླངས་བཞག་རྒྱུ་གི་ལུས་ཟག་བཅས་ཀྱི་ལུས་ལྷག་མ་དང་བཅས་པ། དགྲ་བཅོམ་པ་དེ་གི་དུས་འདི་ལྷག་བསྡད་ཡོད། ད་འདི་ནས་དགྲ་བཅོམ་པ་འདི་གིས་ད་ལས་དང་ཉོན་མོངས་གང་ག་སྤངས་ཚར་ནས་ཁོ་དགྲ་བཅོམ་པའི་གོ་འཕང་ཐོབ་དུས་གཟུགས་པོ་འདི་ལྷག་བསྡད་ཡོད་ར། ད་གཟུགས་པོ་འདིའི་སྒང་ནས་ཁོ་རང་གིས་སེམས་ཅན་གྱི་དོན་འདྲ་བོ་བྱས་འདུག་ན་བྱས། བྱས་མི་འདུག་ན་ཨ་ནི་ག་ཅིག་རེད། ཨ་ནི་ཁོ་ཚེ་འཕོས་འགྲོ་ནས་ལུས་གསར་བ་ཞིག་ལེན་གྱི་རེད་བ། ད་ལུས་གསར་བ་དེ་ལེན་དུས་ཙམ་པ་ག་རེ་བྱེད་ཀྱི་ལབ་ན། ད་ལུས་གསར་བ་དེ་ཁོ་ལ་ཡ་ལས་དང་ཉོན་མོངས་ཡོད་མ་རེད་བ། ལས་དང་ཉོན་མོངས་གཉིས་ཀ་སྤངས་ཚར་བ། ད་སྤངས་དུས་བསམ་བཞིན་དུ་སྐྱེ་བ་ལེན་གྱི་རེད་བ། དགྲ་བཅོམ་པ་དེ་བསམ་བཞིན་དུ་སྐྱེ་བ་ལེན་ཡ་དེ་ག་རེ་ལབ་ན་ཟག་བཅས་ཀྱི་ཕུང་པོ་ཆགས་ཀྱི་ཡོད་མ་རེད། དེ་དུས་ག་རེ་བྱེད་ཀྱི་ཡོད་ལབ་ན། ལས་དང་ཉོན་མོངས་གཉིས་ཀ་སྤངས་ཚར་ནས་ད་དེའི་ཕུང་པོ་ཟག་བཅས་ཉེར་ལེན་གྱི་ཕུང་པོ་དང་བཅས་པ་ཆ་ཚང་ཕར་སྤངས་ནས་ཨ་ནི་ཁོ་སྐྱེ་བ་ཅིག་ལེན་དུས་ཙམ་པ་ལ་ཨ་ནི་ལྷག་མེད་མྱང་འདས་ཟེར་སྐད་ཆ་དེ་བཤད་ཀྱི་ཡོད་རེད། ཁྱེད་ཚོ། ད་དེ་དུས་ཙམ་པ་ལ་ག་རེ་ལྷག་མ་ཟག་བཅས་ཀྱི་ཕུང་པོ་ལྷག་མ་དང་བཅས་པ་ཡོད་མ་རེད་ཟེར་སྐད་ཆ་བཤད་པ་རེད། ད་ལྷག་བཅས་ལྷག་མེད་ཟེར་གི་གོ་དོན་འདྲ་བོ་དེ་འདི་བཤད་པ། བྱས་ཙང་ཨ་ལས་སྔོན་ལ་ཉོན་མོངས་དུག་གསུམ་སྤངས། ད་དུང་ཡིན་ན་ཡང་ལུས་དེ་ལྷག་བསྡད་ཀྱི་རེད། དགྲ་བཅོམ་པའི་གོ་འཕང་ཐོབ་དུས་ལུས་དེ་སྤངས་ཡོད་མ་རེད། ད་ལུས་དེ་ཕར་སྤངས་བྱས་ཨ་ནི་སྐྱེ་བ་རྗེས་མ་ལ་ཕར་ཚེ་རྗེས་མ་ལ་ཕར་འཕོ་འགྲོ་དུས་ཨ་ནི་ལྷག་མེད་མྱང་འདས་ཟེར་ཡ་དེ་ཐོབ་འགྲོ་གི་རེད་ཟེར་བ། ད་བྱས་ཙང་ལྷག་མེད་མྱང་འདས་ཐོབ་པ་ལ་སྔོན་ལ་གཟུགས་པོ་ད་ག་ཡང་སྒང་ནས་དགྲ་བཅོམ་པའི་གོ་འཕང་ཐོབ་དགོས་ཀྱི་ཡོད་ཙང་ལྷག་བཅས་མྱང་འདས་ཟེར་ཐོབ་འགྲོ་གི་རེད་ཟེར་སྐད་ཆ་བཤད་པ། ད་ཡིན་ན་ཡང་དབུ་མ་ཐལ་འགྱུར་བའི་ལུགས་ལ་ག་རེ་ལབ་ཡོད་ལབ་ན། ལྷག་བཅས་མྱང་འདས་ཐོབ་ཡས་ཀྱི་སྔོན་ལ་ཡང་ལྷག་མེད་མྱང་འདས་ཐོབ་དགོས་རེད་ཟེར་སྐད་ཆ་བཤད་པ། ད་ལྷག་བཅས་མྱང་འདས་ཐོབ་ཡས་ཀྱི་སྔོན་ལ་ལྷག་མེད་མྱང་འདས་ཐོབ་དགོས་རེད་ཟེར་སྐད་ཆ་དེ་བཤད་ཀྱི་འདུག་ད་དབུ་མ་ཐལ་འགྱུར་བའི་ལུགས་ལ་ཨ་ནི་ལྷག་བཅས་དང་ལྷག་མེད་ཟེར་ཚིག་དེ་ཟག་བཅས་ཉེར་ལེན་གྱི་ཕུང་པོ་ཨ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྷག་མ་དང་བཅས་པ་ཡོད་པ་ཡིན་ཙང་ལྷག་བཅས་དང་ལྷག་མེད་ཟེར་སྐད་ཆ་འདི་བཤད་ཀྱི་ཡོད་མ་རེད་ད། ད་འོ་ན་དབུ་མ་ཐལ་འགྱུར་བའི་ལུགས་ལ་ལྷག་བཅས་ལྷག་མེད་ཟེར་གྱི་སྐད་ཆ་འདི་བཤད་ཡོང་དུས་ཨ་ནི་ག་འདྲས་ར་བཤད་དགོས་རེད་ཟེར་ན། ཨ་ནི་ལྷག་བཅས་ལྷག་མེད་ཟེར་དེ་ག་རེ་ལབ་ན། བདག་འཛིན་སྤངས་ཚར། དགྲ་བཅོམ་པ་དེ་ཚོ། བདག་འཛིན་སྤངས་ཚར། བདག་འཛིན་ས་བོན་དང་བཅས་པ་སྤངས་ཚར། ད་ལྟ་དེ་ཤེས་སོང་། བདེན་འཛིན་ས་བོན་དང་བཅས་པ་སྤངས་རེད། འདི་ནང་འགྲོ་ས་དེ་ངས་ད་ལྟ་མཛུབ་གུ་བཙུགས་དེ་ས་ནས། སྤངས་ཚར་དེ། ཡིན་ནའི་ཤེས་སྒྲིབ་སྤངས་ཡོད་མ་རེད། བདེན་འཛིན་གྱི་བག་ཆགས་དེ་བཞག་དེ། བདེན་འཛིན་གྱི་བག་ཆགས་དེ་ལྷག་དེ། བྱས་ཙང་ག་ལབ་དགོས་རེད། ཉོན་མོངས་ས་བོན་དང་བཅས་པ་སྤངས་པ་ཡིན་ན་ཡང་སྤངས་པ་ཡིན་ན་མྱང་འདས་ཐོབ་ཀྱི་རེད། ཡིན་ན་ཡང་དེའི་བག་ཆགས་བརྗོད་ར། དེའི་བག་ཆགས་ཨ་ནི་ག་རེ་ལྷག་མ་དང་བཅས་པ་ཡོད་པ་ཡིན་ཙང་དེ་ལ་ཡང་ལྷག་བཅས་མྱང་འདས་འདུག་ལབ་དགོས་རེད། མཁྱེན་སོང་། འོ་ད་འདི་འདྲའི་འདྲ་བོ་བཞག་གི་ཡོད། ལྷག་བཅས་ལྷག་མེད་ཟེར་གྱི། བདེན་འཛིན་གྱི་བག་ཆགས་ཨ་ནི་ག་རེ་ལྷག་མ་དང་བཅས་པ་ཡོད་པ་ཡིན་ཙང་ལྷག་བཅས་དང་། བདེན་འཛིན་གྱི་བག་ཆགས་ལྷག་མ་དང་བཅས་པ་མེད་པ་ཡིན་ཙང་ལྷག་མེད་ཟེར། སྐད་ཆ་འདི་ཨ་ནི་བཤད་ཡོང་གི་འདུག་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་ལ་ཡ། འོ་ད་དེ་འདྲའི་ཁྱད་པར་འདྲ་བོ་ཅིག་རེད། གཞན་པ་ཁྱད་པར་གང་ཡང་ཡོད་མ་རེད། མཁྱེན་སོང་། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་རང་རྒྱུད་པ་མན་ཆད། དབུ་མ་རང་རྒྱུད་པ་མན་ཆད་ཀྱི་ཉན་རང་དགྲ་བཅོམ་པ་དེ་རྣམས་ག་རེ། ཟག་བཅས་ཀྱི་ཕུང་པོ་ལྷག་མ་དང་བཅས་པ་ཡིན་ཙང་ལྷག་བཅས། ཟག་བཅས་ཀྱི་ཕུང་པོའི་རྒྱུན་ལོག་པ་ཟེར་ན་ཟག་བཅས་ཀྱི་ཕུང་པོ་དེ་ཕར་སྤངས་བཞག་དུས། ཚེ་རྗེས་མ་ལ་ཕར་འགྲོ་བཞག་དུས་ད་ཟག་བཅས་ཀྱི་ཕུང་པོ་དེའི་རྒྱུན་དེ་ཕར་བཀག་བཞག་པ། རྒྱུན་དེ་ཕར་བཀག་བཞག་དུས་ལས་དང་ཉོན་མོངས་སྤངས་པ་མ་ཟད། སྐྱེ་བ་སྔ་མའི་གི་ལས་དང་ཉོན་མོངས་ཀྱི་ཨ་ནི་འཕེན་བཞག་རྒྱུ་གི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཡང་ཕར་སྤངས་འགྲོ་དུས་ཙམ་པ་ལ་ལྷག་མེད་མྱང་འདས་ཟེར་ཐོབ་འགྲོ་རེད་ཟེར། ད་དབུ་མ་ཐལ་འགྱུར་བའི་ག་ལ་བ་ལབ་ན། ཉན་རང་དགྲ་བཅོམ་པ་དེ་ཨ་ནི་བདེན་སྣང་གི་ལྷག་མ་དང་བཅས་པ་རེད་ཟེར། བདེན་པར་གྲུབ་པའི་སྣང་བ། ཡང་ན་བདེན་འཛིན་གྱི་བག་ཆགས་ལྷག་མ་དང་བཅས་པ་ཡིན་ཙང་ལྷག་བཅས། ཨ་ནི་བདེན་སྣང་གི་ལྷག་མ་མེད་པ་དེ་ལ་ལྷག་མེད་ཟེར་ལབ་ཀྱི་རེད། ད་ལྷག་མེད་མྱང་འདས་དང་ལྷག་བཅས་མྱང་འདས་ཀྱི་ད་གོ་དོན་འདྲ་བོ་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདིར་ད་ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའ། ཐེག་ཆེན་དེ་ཚོ་ག་རེ་བྱེད་ཀྱི་རེད་ལབ་ན། བདག་མེད་པའི་ལྟ་བ། སྟོང་པ་ཉིད་ཀྱི་ལྟ་བ། ད་གིན་ག་རེ། ད་གིན་ང་ཚོ་འདི་བཤད་ཡིན་པ་ཟེར་ཡ། ད་གིན་ང་ཚོ་འདི་བཤད་ཡིན་པ་དེ། ཐེག་དམན་གྱི་རིགས་ངེས་ཉན་ཐོས་དང་རང་རྒྱལ་གྱི་རིགས་ངེས་ཀྱིས་བདག་མེད་པའི་ལྟ་བ་དེ་རིགས་པ་མདོར་བསྡུས་ཙམ་སྒོམ་གྱི་རེད་ལབ་ར། ད་ད་ལྟ་ཐེག་ཆེན་པ་དེ་ཚོ་གིས། བྱང་ཆུབ་སེམས་དཔའ་དེ་ཚོ་ག་རེ་བྱེད་ཀྱི་ལབ་ན། བདག་མེད་པའི་ལྟ་བ་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྒོམ་གྱི་རེད་ཟེར། སྟོང་པ་ཉིད་ཟེར་ཡ་དེ་རིགས་པ་བསམ་བློ་བཏང་ནས། རིགས་པའི་རྣམ་གྲངས་མཐའ་ཡས་པ་ཟེར་ཡ་དེ་གི་སྒོ་ནས། ཨ་ནི་བསྒོམས་ནས། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྒྱས་པར་བསྒོམས་ཏེ། ཨ་ནི་སྒྲིབ་པ་སྤང་བར་བྱེད་ཀྱི་རེད། དེ་ཡང་ཉོན་སྒྲིབ་ཟད་པར་མ་སྤངས་པ། ཤེས་སྒྲིབ་སྤང་བའི་འགོ་མི་རྩོམ་ལ། བྱས་ཙང་ད་སྔོན་ལ་ཡ་ཤེས་སྒྲིབ་སྤང་བ་ལ། ཉན་རང་གི་དགྲ་བཅོམ་པ་གཉིས་ཀྱིས་ཤེས་སྒྲིབ་སྤང་དགོས་མ་རེད། ཉོན་སྒྲིབ་སྤང་དགོས་རེད་བ། ད་ཐེག་ཆེན་པ་དེ་གིས་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་ཉོན་སྒྲིབ་སྤང་བ་མ་ཟད་ཤེས་སྒྲིབ་སྤང་དགོས་རེད་བ། བྱས་ཙང་ཤེས་སྒྲིབ་སྤང་བ་ལ་སྔོན་ལ་ག་རེ་བྱེད་དགོས་རེད། ཉོན་སྒྲིབ་དེ་ཨ་ནི་ཟད་པར་སྤང་དགོས་རེད། སྔོན་ལ་ཉོན་སྒྲིབ་ཆ་ཚང་མ་སྤངས་པ་ལ་ཤེས་སྒྲིབ་སྤང་ཡ་དེ་འགོ་བཙུགས་ཀྱི་མ་རེད་ཟེར། བྱས་ཙང་ཉོན་སྒྲིབ་ཟད་པར་མ་སྤངས་པ། ཤེས་སྒྲིབ་སྤང་བའི་འགོ་མི་རྩོམ་ལ། ཤེས་སྒྲིབ་སྤང་བའི་འགོ་དེ་ག་ནས་རྩོམ་གྱི་རེད་ལབ་ན། ས་བརྒྱད་པ་ནས་རྩོམ་གྱི་རེད་ཟེར། ས་བརྒྱད་པ་ནས། ས་བརྒྱད་པ་སླེབས་དུས་ཉོན་སྒྲིབ་ཆ་ཚང་སྤངས་ནས་ད་ཤེས་སྒྲིབ་སྤང་ཡ་འགོ་བཙུགས་ཀྱི་རེད་ཟེར། དམན་ལམ་སྔོན་དུ་མ་སོང་བའི་བྱང་ཆུབ་སེམས་དཔའ་ས་བརྒྱད་པ་ཐོབ་པ་ན་ཉོན་སྒྲིབ་ཟད་པར་སྤངས། ད་དམན་ལམ་ལབ་ན་ག་རེ། ཉན་ཐོས་དང་རང་རྒྱལ་གྱི་དགྲ་བཅོམ་པ་ཟེར་ཏེ་སྔོན་དུ་ཐོབ་ནས། ཨ་ནི་གཞི་ནས་ཐེག་པ་ཆེན་པོའི་ལམ་ལ་ཞུགས་མཁན་ཅིག་འདི་ལ་དམན་ལམ་སྔོན་དུ་སོང་བ་ཟེར་བ། དམན་པའི་ལམ་ཟེར་ན་ག་ཐེག་དམན་གྱི་ལམ། ཐེག་དམན་གྱི་ལམ་སྔོན་དུ་སོང་བཞག་རྒྱུ་དེ་གིས། བྱང་ཆུབ་སེམས་དཔའ་དེ་ཚོ་ཡིན་ན་སྔོན་ལ་ཉོན་སྒྲིབ་དང་ཤེས་སྒྲིབ་སྤངས་ཚར། ཁོ་སྦྱོར་ལམ་དང་ཐེག་ཆེན་གྱི་སྦྱོར་ལམ་དང་མཐོང་ལམ་གནས་སྐབས་ལ་ཁོ་ཉོན་སྒྲིབ་སྤངས་ཚར། ཁོ་ག་རེ་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པའི་གོ་འཕང་མངོན་དུ་བྱས་ཚར། དེ་དུས་ཉོན་སྒྲིབ་སྤངས་ཚར། ད་དེ་འདྲས་མ་ཡིན་པ་བྱས། ཐེག་དམན་གྱི་ལམ་ལ་ཁྱོན་ནས་སློབ་སྦྱོང་མ་བྱས་པ་བྱས། དང་པོ་ཁོ་རང་ནས་ཐེག་པ་ཆེན་པོའི་ལམ་ལ་ཚོགས་ལམ་དང་སྦྱོར་ལམ་དང་དེ་ནས་ཡར་སྒོམ་ནས་སླེབས་མཁན་དེ་གིས་ཨ་ནི་ཉོན་སྒྲིབ་ག་དུས་སྤང་གི་རེད་ལབ་ན། དེ་དུས་ཁོ་མཐོང་ལམ་གྱི་གནས་སྐབས་ལ་ཉོན་སྒྲིབ་སྤང་དགོས་པ་མ་རེད། ད་སྒོམ་ལམ་ལ་སྒོམ་ལམ་ས་14་ར། ས་10་ནང་ནས་ས་བརྒྱད་པ་སླེབས་དུས་ཨ་ནི་ཉོན་སྒྲིབ་ཟད་པར་སྤངས་འགྲོ་རེད། དེ་ནས་ས་བརྒྱད་པ་ནས་ཨ་ནི་ག་རེ་ཤེས་སྒྲིབ་སྤང་ཡག་འགོ་བཙུགས་རེད། ད་ཐ་མ་ཐ་མ་དེ་ལ་ས་10་པ་སླེབས་རེད། ས་10་པ་ལ་རྒྱུན་མཐའི་བར་ཆད་མེད་ལམ། ས་10་པ་རྒྱུན་མཐའ་མ་ལ་དང་། ད་གིན་ཉན་ཐོས་དང་རང་རྒྱལ་ཡིན་ན་འགོག་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལབ་ཡོད། ད་དེ་ལ་རྒྱུན་མཐའི་བར་ཆད་མེད་ལམ་ཟེར་བ། རྒྱུན་མཐའ་མ་ལབ་ན་ད་སེམས་ཅན་གྱི་རྒྱུན་མཐའ་མ་དེ་ད། རོ། ད་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་བ། སེམས་ཅན་གྱི་རྒྱུན་མཐའ་མ་ས་10་པ་དེར་ད། ས་10་པ་དེ་ལ་ས་10་པའི་བར་ཆད་མེད་ལམ་དེ་གིས་ཨ་ནི་ག་རེ་བྱེད་ཀྱི་ལབ་ན། ཉོན་སྒྲིབ་སྤངས། ས་བརྒྱད་པའི་གནས་སྐབས་ལ་སྤངས་ཚར། ས་10་པའི་གནས་སྐབས་ལ་ཤེས་སྒྲིབ་མ་ལུས་པ་སྤངས་འགྲོ་རེད། ས་10་པའི་གནས་སྐབས་ལ་ཤེས་སྒྲིབ་མ་ལུས་པ་སྤངས་པ་དང་ཨ་ནི་ག་པར་སླེབས་འགྲོ་རེད་ལབ་ན། སངས་རྒྱས་ཀྱི་གོ་འཕང་སླེབས་འགྲོ་རེད། སྐུ་བཞི་ཡི་གོ་འཕང་མངོན་དུ་བྱེད་ཀྱི་རེད། སྐུ་བཞི་དེ་ག་རེ། ལོངས་སྐུ་བྱས། སྤྲུལ་སྐུ་བྱས། ངོ་བོ་ཉིད་སྐུ། ཡེ་ཤེས་ཆོས་ཀྱི་སྐུ་ཟེར། འོ་ད་འདི་འདྲའི་གི་སྐུ་བཞི་ཡི་གོ་འཕང་མངོན་དུ་བྱེད་འགྲོ་རེད། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་རེད་ཟེར། ཡ་ད་སློབ་ཕྲུག་ཚོ་འགྲིག་སོང་། གསལ་པོ་ཆགས་སོང་། འགྲིག་སོང་རྒན་ལགས། འོ་ད་འདི་འདྲའི་སོང་རྒན་ལགས། ལ། དྲི་བ་ཡོད། མེད་རྒན་ལགས། གསལ་པོ་ཆགས། ངས་སྐད་ཡག་པོ་གོ་མི་འདུག་ཁྱེད་སྐད་ཆེ་ཙམ་རྒྱག་དང་། མེད་རྒན་ལགས། གསལ་པོ་ཆགས་སོང་། འོ་ཡ། ད་ཐལ་འགྱུར་བའི་ག་ལ་བ་ལ། དབུ་མ་ཐལ་འགྱུར་བའི་ག་ལ་བ་ལ། ཤེས་རབ་སྙིང་པོ་དེ་ཨ་ནི་ངེས་དོན་གྱི་མདོ་ཡིན། སྒྲ་ཇི་བཞིན་པ་ཁས་ལེན་དགོས་ཡ། ད་འདི་ལབ་དུས་ཙམ་པ་ལ་ཤེས་རབ་སྙིང་པོ་འདི་ག་དུས་གསུངས་ལབ་ན། འཁོར་ལོ་བར་པ། འཁོར་ལོ་བར་པ། འཁོར་ལོ་བར་པ་ལ་བརྟེན་ནས་དབུ་མ་པ་བྱུང་ར། བྱས་ཙང་ཤེས་རབ་སྙིང་པོ་འདི་ངེས་དོན་གྱི་མདོ་ཡིན་ལབ་པ་རེད། ད་འཁོར་ལོ་དང་པོ་དང་འཁོར་ལོ་ཐ་མ་གཉིས་དེ། འཁོར་ལོ་ཐོག་མཐའ་གཉིས་ལ་དང་འཁོར་ལོ་དང་པོ་དང་འཁོར་ལོ་ཐ་མ་གཉིས་དེ་ག་རེ་ལབ་ན། དྲང་དོན་གྱི་མདོ་ལ་ཁས་ལེན་གྱི་རེད། ད་སྒྲ་ཇི་བཞིན་པ་ཁས་ལེན་གྱི་མ་རེད་ཟེར་བ། ད་ཐལ་འགྱུར་བ་རྣམས་ཀྱི་ཁྱད་ཆོས་གཙོ་བོ་དེ་ག་རེ། ཨ་ནི་ཐལ་འགྱུར་བའི་ཁ་ལ་རྟོག་པས་བཏགས་ཙམ་རེད། ཨའོ་ས། འོ་འདི་སྐད་ཆ་དེ་ཤེས་དགོས་ར། བརྟེན་ནས་བཏགས་པའི་གཏན་ཚིགས་ལ་བརྟེན་ནས། ག་ད་རྟེན་འབྲེལ་ཟེར་གི། བརྟེན་ནས་བཏགས་པའི་གཏན་ཚིགས་ཟེར་ན་རྟེན་འབྲེལ་ཟེར་ཤེས་དགོས། བརྟེན་ནས་ཕྱི་ནང་གི་ཆོས་རྣམས། ཕྱིའི་ཆོས་དང་ནང་གི་ཆོས་ག་འདྲ་ཡིན་ན་ཡང་། རང་གི་མཚན་ཉིད་ཀྱིས་མ་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་དེ་མ་ལུས་པ་ཁེགས་པ། བདེན་འཛིན་ཟེར་དེ་ཁེགས་པ། བདག་འཛིན་ཟེར་དེ་བཀག་པ། བཀག་ཀྱང་། ག་ས། དགོངས་དག་དགོངས་དག་ད་ངས་ནོར་འགྲོ་འདུག་དབུ་མ་ཐལ་འགྱུར་བའི་ཁྱད་ཆོས་གཙོ་བོ་དེ་ག་རེ་ལབ་ན། བརྟེན་ནས་བཏགས་པའི་གཏན་ཚིགས་ཟེར་དེ་རྟེན་འབྲེལ་ཟེར། རྟེན་འབྲེལ་ཟེར་གྱི་རྒྱུ་མཚན་དེ་ལ་བརྟེན་ནས་སྟོང་པ་ཉིད་རྟོགས་དགོས་པ་རེད། བྱས་ཙང་རྟེན་འབྲེལ་ཟེར་གྱི་རྒྱུ་མཚན་ལ་བརྟེན་ནས་ག་རེ་བྱེད་ཀྱི་ལབ་ན། ཨ་ནི་བདག་འཛིན་དེ་སྤང་འགྲོ་གི་རེད། བདག་འཛིན་སྤང་འོང་དུས་ག་རེ་བྱེད་ཀྱི་ལབ་ན། བདག་ཏུ་གྲུབ་པ་ཟེར་ཁེགས་འགྲོ་གི་རེད། བདག་ཏུ་གྲུབ་པ་འཛིན་པའི་འཛིན་པ་དེ་བཀག་འོང་། བདག་ཏུ་གྲུབ་པ་འཛིན་པའི་འཛིན་པ་དེ་བཀག་དུས་ག་རེ། བདག་ཏུ་གྲུབ་པ་ཟེར་དེ་མེད་པ་དེ་ཤེས་འགྲོ་གི་རེད། བདག་ཏུ་གྲུབ་པ་དེ་ཁེགས་འགྲོ་གི་རེད། བྱས་ཙང་རང་གི་མཚན་ཉིད་ཀྱིས་གྲུབ་པ་བདེན་པར་གྲུབ་པ་ཟེར་དེ་ཁེགས་འགྲོ་གི་རེད། རང་གི་མཚན་ཉིད་ཀྱིས་གྲུབ་པ་བདེན་པར་གྲུབ་པ་མ་ལུས་པ་ཁེགས་ཀྱང་། ཡིན་ན་ཡང་། རང་གི་མཚན་ཉིད་ཀྱིས་གྲུབ་ཡོད་མ་རེད། བདེན་པར་གྲུབ་ཡོད་མ་རེད། ཆོས་ཐམས་ཅད་བཙལ་ག་འགྲོ་ན་རྙེད་རྒྱུ་ཡོད་མ་རེད་ལབ་རེད་མ་གཏོགས། ཆོས་ཐམས་ཅད་ཡོད་མ་རེད་ལབ་གི་ཡོད་མ་རེད། ཡོད་ཡོད་རེད། ག་འདྲས་ཡོད་རེད་ལབ་ན། མིང་རྐྱང་བཏགས་ཡོད་ཙམ་དུ་ཡོད་རེད་ཟེར་བ། ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་བྱུང་ཙམ་ཅིག་ཡོད་རེད། གཅིག་ང་ཚོ་ཁ་སང་བཤད་ཡིན་པ། ད་ལྟ་བ་ལབ་ན་བཙལ་ག་འགྲོ་ན་རག་ཡ་ཡོད་མ་རེད་དེ། འདས་པ་དང་མ་འོངས་པ་ལ་ལྟོས་ནས་རྟེན་ཅིང་འབྲེལ་བར་བྱུང་ཙམ་ཅིག་འདས་པ་དང་མ་འོངས་པ་ལ་ལྟོས་ནས་ཨ་ནི་ད་ལྟ་བ་ཅིག་བཞག་དགོས་རེད་མ་གཏོགས་ད། གྲུབ་ཡོད་མ་རེད། བཙལ་ན་རྙེད་རྒྱུ་ཡོད་མ་རེད་དེ། མེད་པ་མ་རེད། མིང་རྐྱང་བཏགས་ཡོད་ཙམ་དུ་ཡོད་རེད་ཟེར། མིང་རྐྱང་བཏགས་ཡོད་ཟེར་ན་ག་རེ། ཨ་ནི་འདས་པ་དང་མ་འོངས་པ་ལ་ལྟོས་ཙམ་ཅིག་ཡོད་པ་ཡིན་ཙང་མིང་རྐྱང་བཏགས་ཡོད་ཙམ་ཡོད་པ་རེད་ལབ་ཡོད་ད། དེ་འདྲས་ཀྱི་མིང་རྐྱང་བཏགས་ཡོད་ཙམ་ལ་ཨ་ནི་བཅིངས་གྲོལ་ག་ལ་བ་རེད། བཅིང་བ་དང་གྲོལ་བ། ཨ་ནི་རྒྱུ་དང་འབྲས་བུ། ཨ་ནི་གཞལ་བྱ་འཇལ་བྱེད་ལ་སོགས་པ་གཞན་ངོར་སྐྱེལ་མི་དགོས་པར་རང་ལུགས་ལ་བསྙོན་མེད་དུ་འཇོག་ཤེས་པ་དེ་ཉིད་ཡིན་ནོ། ད་ལྟ། ཆོས་ཐམས་ཅད་བཙལ་ག་འགྲོ་ན་རྙེད་རྒྱུ་མེད་རེད། སྟོང་པ་རེད་ལབ་ཀྱི་ཡོད་པ་ཡིན་ན་ཡང་། ཨ་ནི་མེད་རེད་ལབ་ཀྱི་ཡོད་མ་རེད། ལས་རྒྱུ་འབྲས་ཡོད་རེད། ལས་རྒྱུ་འབྲས་ལ་ཡང་བཞག་ཤེས་དགོས་རེད། བྱས་ཙང་། ཆོས་ཐམས་ཅད་ཡོད་མ་རེད་ལབ་ཀྱི་ཡོད་མ་རེད། བཙལ་ག་འགྲོ་ན་རྙེད་རྒྱུ་ཡོད་མ་རེད། འོ་ཆོས་ཐམས་ཅད་བཙལ་ན་རྙེད་རྒྱུ་ཡོད་མ་རེད། རང་ངོས་ནས་གྲུབ་པ་ཅིག་ཡོད་མ་རེད་ལབ་ཀྱི་ཡོད་རེད་མ་གཏོགས་ཆོས་ཐམས་ཅད་ཡོད་མ་རེད་ལབ་ཀྱི་ཡོད་མ་རེད་བ། བྱས་ཙང་། ཐལ་འགྱུར་བའི་ལུགས་ལ། ཆོས་ཐམས་ཅད། ཡ་ད་གོ་འདུག་གོ་འདུག་གི་ལ། ཡ་ཡ། བྱས་ཙང་དབུ་མ་ཐལ་འགྱུར་བའི་ལུགས་ལ། ཆོས་ཐམས་ཅད་བཙལ་ན་རག་རྒྱུ་མེད་པ་ཡིན་ན་ཡང་མེད་པ་མ་རེད། རྟེན་ཅིང་འབྲེལ་བར་བྱུང་ཙམ་ཅིག་རེད། མེད་ན་གཅིག་གིས་གཅིག་ལ་བརྟེན་ཡ་ཡོད་མ་རེད། རྟེན་ཅིང་འབྲེལ་བར་བྱུང་བ་རེད་ལབ་དུས་ཡོད་རེད་བ། བྱས་ཙང་བཙལ་ན་རྙེད་རྒྱུ་མེད་ན་ཡོད་རེད་ཟེར་སྐད་ཆ་བ་རེད། ག་འདྲས་ཡོད་རེད་ལབ་ན་མིང་རྐྱང་བཏགས་ཡོད་ཙམ་དུ་ཡོད་པ་རེད། བྱས་ཙང་མིང་རྐྱང་བཏགས་ཡོད་ཙམ་དུ་ཡོད་པ་ཡིན་ཙང་ལས་རྒྱུ་འབྲས་ཀྱི་རྣམ་གཞག་ལ་སོགས་པ་ཆ་ཚང་འཐད་ཀྱི་ཡོད་རེད། ད་འདི་དབུ་མ་ཐལ་འགྱུར་བའི་གི་སྐད་བཤད་སྟངས་མན་ངག་འདྲ་བོ་ད་འདིར་ན། ཆོས་ཐམས་ཅད་བཙལ་ན་རྙེད་རྒྱུ་ཡོད་མ་རེད་ཟེར་བ། བཙལ་ག་འགྲོ་ན་རག་ཡ་ཡོད་མ་རེད། རྟེན་ཅིང་འབྲེལ་བར་བྱུང་བ་ཡིན་ན་བཙལ་ག་འགྲོ་ན་རག་ཡ་ཡོད་མ་རེད་སྐད་ཆ་འདི་བཤད་ཀྱི་ཡོད། ཡིན་ནའི་མེད་པ་མ་རེད། ཡོད་རེད་ཟེར། ད་ལས་རྒྱུ་འབྲས་ལ་སོགས་པ་རྣམ་གཞག་འདི་གི་ཆ་ཚང་ཅིག་བཞག་ཐུབ་ཀྱི་ཡོད་རེད། བྱས་ཙང་ཨ་ནི་ག་རེ། རྗེ་རིན་པོ་ཆེ་གི་ལམ་གཙོ་རྣམ་གསུམ་ནང་། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་ཉིད། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མིན་ཟེར་ན་རང་། རྟེན་འབྲེལ་ཟེར་དེ་གི་གོ་བ་དེ་སྟོང་པ་ཉིད། རྟེན་འབྲེལ་ཟེར་བསམ་བློ་བཏང་དུས་སྟོང་པ་ལབ་ཡ་དེ་གོ་བ་རག་གི་ཡོད། སྟོང་པ་ཟེར་དེ་གི་བསམ་བློ་བཏང་དུས་རྟེན་འབྲེལ་གྱི་གོ་བ་དེ་རག་གི་འདུག་ན། ཨ་ནི་རྟེན་འབྲེལ་སྟོང་པའི་དོན་དང་སྟོང་པ་རྟེན་འབྲེལ་གྱི་དོན་དག་ལ་ཡང་ཏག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 ་འགྲོ་བསྡད་ཡོད་རེད། འདི་གཉིས་རྟེན་འབྲེལ་ཟེར་བསམ་བློ་བཏང་དུས་སྟོང་པ་གི་གོ་བ་རག་གི་མེད་པ་བྱས། སྟོང་པ་ཟེར་དེ་བསམ་བློ་བཏང་དུས་རྟེན་འབྲེལ་གྱི་གོ་བ་དེ་རག་གི་མི་འདུག་ན། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ་ལ། ད་སོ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 ར་སྣང་གི་ཡོད་ན། ད་དུང་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སྟོང་པ་ཉིད་ཀྱི་གོ་བ། སྟོང་པ་ཉིད་ཟེར་དེ་གི་ཨ་ནི་རྣམ་གཞག་གི་གོ་བ་དེ་རག་ཡོད་མ་རེད། ད་དུང་ཐུབ་པའི་དགོངས་པ་རྟོགས་པ་མིན་ཟེར་དོན་དག་དེ། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ་ལ་དེ་ག་རྟེན་འབྲེལ་ཟེར་བསམ་བཏང་དུས་སྟོང་པ་ཟེར་དེ་གོ་བ་རག་གི་ཡོད་ཅེ། སྟོང་པ་ཟེར་བསམ་བཏང་དུས་རྟེན་འབྲེལ་གྱི་གོ་བ་དེ་རག་གི་འདུག་ན། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ་ཟེར། གཉིས་ཀ་གཅིག་གིས་གཅིག་ལ་ཡ། གཅིག་གི་གོ་བ་གཅིག་ལ་རག་གི་ཡོད། གཅིག་གི་གོ་བ་གཅིག་ལ་རག་གི་ཡོད། དེ་འདྲ་ཆགས་ཀྱི་འདུག་ན། ཨ་ནི་ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་ཟེར་མཐོང་བ་ཙམ་གྱིས་སྟོང་པ་ཟེར་གོ་བ་དེ་རག་གི་ཡོད། རྟེན་འབྲེལ་མེ་ལོང་མཐོང་བ་ཙམ་གྱིས་ནི། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་ན། ངེས་ཤེས་ཡུལ་གྱི་འཛིན་སྟངས་ཟེར་ན། བདག་འཛིན་གྱི་ཨ་ནི་འཛིན་སྟངས་བདེན་པར་གྲུབ་པ། བདག་ཏུ་གྲུབ་པ་ཟེར་དེ་མེད་པ་ཆགས་ཞིག་གི་འདུག་ན། བདག་ཏུ་གྲུབ་པ་ལས་མེད་པ་བཟོ་ཐུབ་ཀྱི་འདུག་ན། ཨ་ནི་ག་རེ་ཆགས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས། དེ་དུས་ཙམ་པ་ག་རེ་ལབ་ན། དུས་ཚེ་དེ་དུས་དེ་ཡི་ཚེ། དེ་ཚེ། སྟོང་པ་ཉིད་ཀྱི་ལྟ་བ་གི་དཔྱད་པ་མཐར་ཕྱིན་པ་ཞིག་རྫོགས་པ་རེད། སྟོང་པ་ཉིད་རྟོགས་འགྲོ་གི་ཡོད་རེད་ཟེར། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས་ཟེར་དོན་དག་འདིར་ད། མཁྱེན་སོང་། འོ་ད་འདིར་དབུ་མ་ཐལ་འགྱུར་བའི་གི་ད་ཐུན་མོང་མ་ཡིན་པའི་སྟོང་པ་ཉིད་ཀྱི་རྣམ་གཞག་འདི་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་ང་ཚོ་དབུ་མ་ཐལ་འགྱུར་བ་རྫོགས་སོང་། ད་གྲུབ་མཐའ་རྫོགས་སོང་ད། འོ་ད་འདི་འདྲའི་འདྲ་བོ་ཞིག་རེད། ཡ་ད་ཁྱེད་རང་ཚོ་གི་གྲུབ་མཐའི་སློབ་ཚན་ད་ང་ཚོ་འགོ་བཙུགས་ནས་བཟུང་ནས་ཕྱི་རོལ་པའི་གྲུབ་མཐའ། དེ་ནས་ནང་པའི་གྲུབ་མཐའ། ནང་པའི་གྲུབ་མཐའ་སྨྲ་བ་ནང་ད་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། དབུ་མ་པ་ནང་ནས་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ། ད་འདི་གའི་དེ་ཆ་ཚང་ཅིག་གྲུབ་པ་འདྲ་བོ་ཅིག་རེད། ད་ཚགས་སུ་ཞུ་ཡ་ཡིན། ད་དེ་འདྲའི་འདྲ་བོ་ཅིག་རེད་ད། ད་དྲི་བ་དེ་འདྲ་ཡོད་ན་གསུངས་ཤོག་དྲི་བ་དེ་འདྲ་མེད་ན་ཨ་ནི་ང་མཚམས་བཞག་ན་འགྲིག་རེད། ད་ཁྱོད་ཚོ་གྲུབ་མཐའ་སྦྱངས་པ་རེད། བློ་རིག་སྦྱངས་པ་རེད། སྤྱོད་འཇུག་དེ་ད་ལེའུ་དྲུག་པ་མན་ཆད་ནས་སྦྱངས་པ་རེད། མཁྱེན་སོང་། ད་ངས་ཁྱེད་རང་ཚོ་ལ་དམིགས་བསལ་གྱི་ཞུ་ཡ་ག་རེ་ལབ་ན། སློབ་སྦྱོང་གནང་དགོས་ཡ་དེ་གལ་ཆེན་པོ་ད་རེད་བ། དེ་དང་མཉམ་དུ་ལ་ཡ་ཀུན་སྤྱོད་དེ་ཡར་ཡར་འགྲོ་དགོས་ད། སློབ་སྦྱོང་དེ་ཡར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 ་འགྲོ། ཨ་ནི་ཀུན་སྤྱོད་དེ་མར་སྡུག་རུ་སྡུག་རུ་སྡུག་རུ་འགྲོ་ན། སློབ་སྦྱོང་གདིང་མ་ཤེས་ཀྱི་མེད་པ་ད། སློབ་སྦྱོང་ཟེར་ཡ་དེ་ཨ་ནི་ག་ལབ་རེད། ཡིག་ཚད་འཁྱོལ་ཙམ་འདྲ་བོ་ཅིག་ད། ཨ་ནི་ད་ག་ཞིག་ད་སོ་སོ་ཏོག་ཤེས་པ་དེ་མི་ལ་ཡ་རྫིག་པོ་བྱས། འདི་བ་ལ་ཡ་ག་ལབ་རེད། མི་ལ་ཡ་མི་ཕར་མནན་ཡ་དང་མི་མཉམ་དུ་རྩོད་པ་རྒྱག་ཡ་ལ་དེ་འདྲའི་གི་བེད་སྤྱོད་བཏང་ཡ་གཅིག་པོ་ལ་འགྲོ་བསྡད་ཡ་མ་གཏོགས། སློབ་སྦྱོང་འདི་གིས་སོ་སོའི་གི་ག་ལ་སེམས་ནང་འགྱུར་བ་བཏང་གི་ཡོད་མ་རེད་ལ། ཨ་ནི་སོ་སོ་ལ་སློབ་སྦྱོང་གདིང་མ་དེ་མེད་པའི་རྟགས་དེ་བསྟན་གྱི་ཡོད་རེད། སློབ་སྦྱོང་གདིང་མ་ཡོད་ན་ག་ཚོད་ཀྱི་སློབ་སྦྱོང་ཡག་པ་ཡོད་ན་དེ་ཚོད་ཀྱི་མི་དེ་ཨ་ནི་ག་རེ། མི་དེ་ག་ལབ་རེད། ད་ཞི་བདེ་བག་ཕེབས་དང་ཉམ་ཆུང་བ་ཡོད་རེད། བྱས་ཙང་གུང་ཐང་གི་བསླབ་བྱ་ཡོད་ར། བཅུད་ལྡན་སྙིགས་མའི་མགོ་བོ་དམའ་ན་ཡག་ཟེར། བཅུད་ཡོད་ངེས་ག་ལབ་རེད། ལོ་ཏོག་དེ་ཚོ་ལ་ཡ། ལོ་ཏོག་གི་འབྲས་བུ་མང་པོ་ཡོད་ངེས་ཀྱི་ལོ་ཏོག་དེ་ག་རེ། རྩེ་དེ་མགོ་དེ་ཏོག་ཙམ་གུག་བསྡད་ཡོད་རེད་ཟེར། ད་ཅིག་གི་ལོ་ཏོག་འབྲས་བུ་ཡག་པོ་མེད་ངེས་ཀྱི་ལོ་ཏོག་དེ་ག་འདྲ་ཡོད་ལབ་ན། ཨ་ནི་དུས་ཕྱིན་ཡ་ཁ་ཐུག་ལངས་བསྡད་ཡོད་རེད་ཟེར། འདི་འབྲས་བུ་མེད་པའི་རྟགས་རེད། ནང་ལོགས་ལ་མེད་རྟགས་རེད། བྱས་ཙང་ང་རང་ཚོ་ཞིང་ཁ་བཏབ་ཡོད་ན་ཞིང་ཁ་དེ་ལོ་ཏོག་ཡག་པོ་སྐྱེས་བསྡད་ཡོད་ན། ཁོའི་གི་སྨྱུག་མ་དེ་སྒང་གི་འདི་འདྲ་ཅིག་གུག་བསྡད་ཡོད་རེད་ཟེར། ཏོག་ཙམ་གུག་བསྡད་ཡོད་རེད་ཟེར། ཁོ་ནང་ལོགས་ལ་བཅུད་དེ་ཡོད་རེད་བ། ན་གུག་བསྡད་ཀྱི་རེད་ཟེར། ད་བཅུད་དེ་མེད་དུས་ཨ་ནི་འདི་འདྲ་བྱས་ཡར་ཁ་ཐུག་ལངས་འགྲོ་དེ། མཁྱེན་སོང་། འོ་ད་དེ་འདྲ་བྱེད་རྒྱུ་མ་རེད། ག་བ་ཡིན་ན་ཡང་ཧ་ལས་རྒྱུ་ག་རེ་ཡོད་རེད། ག་རེ་ཨང་ས་ཡང་ཡོད་རེད། འོ་དེ་འདྲ་འདྲ་བོ་བཤད་དེ་ངས་དེ་འདྲ་འདུག་ག་རེད། འོ་དེ་འདྲ་རྩ་བ་ཉིད་གནང་རྒྱུ་མ་རེད། ད་སློབ་སྦྱོང་ཡོད་ངེས་ཡིན་པ་ཡིན་ཙང་། སློབ་སྦྱོང་བྱེད་མཁན་གྱི་མི་གཅིག་གིས་ཨ་ནི་མགོ་ལོག་བརྩི་བ་ཡིན་ན། སྡུག་ཅག་དེ་འདྲ་མགོ་ལོག་བརྩི་བ་ཡིན་ན། སློབ་སྦྱོང་མེད་མཁན་ལ་ག་རེ་ལབ་པ། གལ་ཀུ་ཅི་མི་ཤེས་མཁན་དེ་ཚོ་ལ་ག་རེ་ལབ་པ། ལབ་ཡ་ཁེལ་མི་འདུག་མཁྱེན་སོང་། འོ་ད་འདི་ཁྱེད་རང་ཚོ་དམིགས་བསལ་གྱི་ད་ཅིག་སློབ་སྦྱོང་བྱེད་མྱོང་ཟེར། དམིགས་བསལ་གྱི་ནང་པ་སངས་རྒྱས་པའི་ནི་གཞུང་། གཞུང་ནང་ད་གྲུབ་མཐའ་སློབ་སྦྱོང་བྱེད་མྱོང་། སྤྱོད་འཇུག་སློབ་སྦྱོང་བྱེད་མྱོང་ལབ་དེ་ད་ག་མ་རེད། གཞུང་ཆེན་པོ་དེ་འདྲའི་སློབ་སྦྱོང་བྱེད་པའི་སྐད་ཆ་རེད་ད། འདི་འདྲ་ཡིན་དུས་ཙམ་པ་ལ་ད་བསམ་བློ་བཏང་སྟངས་དེ་ཡ་ཏོག་ཙམ་ཡག་རུ་འགྲོ་དགོས་རེད་ད། ངས་ལབ་ཡ་གོ་བརྡ་འཕྲོད་སོང་། ང་ཚོ་ནམ་རྒྱུན་དགོན་སྡེ་ཁག་ལ་སྐད་བཤད་སྟངས་བྱོས། གཞུང་ཆེན་གྱི་པོ་ཏི་ཡར་བརྩི་དུས་སེམས་རྒྱུད་དེ་ཕར་ཐུར་ཐུར་ཐུར་འགྲོ་རེད། ཨ་ནི་པོ་ཏི་ཡར་མཐོར་མཐོར་འགྲོ་དུས་སོ་སོའི་སེམས་རྒྱུད་དེ་ཡར་ཞིར་ཞིར་མ་འགྲོ་བ་ཅིག་སྡུག་ཏུ་སྡུག་ཏུ་འགྲོ་ན། ཨ་ནི་མར་གོ་མར་གྱིས་མི་འདུལ་ཟེར་ཆགས་འགྲོ་རེད། ཆོས་གོ་ཆོས་ཀྱིས་མི་འདུལ་ཟེར་ཆགས་འགྲོ་ཉེན་ཁ་ཡོད་ད། སྐད་ཆ་འོ་དེ་ཚོ་ཨ་ནི་གཟབ་གཟབ་གནང་དགོས། གལ་ཆེན་པོ་རེད་ཞུ་ཡ་ཡིན། ཡ་ད་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་ཁྱེད་རང་ཚོ་ད་སོ་སོ་གིས་སྦྱངས་པའི་སློབ་སྦྱོང་དེ་གའི་བརྗེད་མ་བཅུག་པ་ཅིག་གལ་ཆེ་ཤོས་དེ་རེད། ཨ་ནི་བྱུང་ན་ནི་སོ་སོ་གིས་ཤེས་པའི་སློབ་སྦྱོང་དེ་མི་གཞན་དག་ལ་བསླབ་དགོས། དཔེ་གལ་ཆེན་པོ་རེད་ད། ང་ཚོ་ཕྱོགས་གཅིག་ནས་སོ་སོ་སྐད་ཡིག་དང་སོ་སོ་རིག་གཞུང་གལ་ཆེན་པོ་ཡིན་ལབ། མི་ལ་མ་བསླབ་ན་བསྡད་ན་ག་རེ་གལ་ཆེ། ཨ་ནི་ཁོ་ཉམས་འགྲོ་ར། སོ་སོ་ཤེས་པ་དེ་ག་རེ་བྱེད་དགོས་ར་ནི། མི་ལ་བསླབ་དགོས་ར་ད། ཨ་ནི་མི་ལ་བསླབ། ཡང་སོ་སོའི་རིག་གཞུང་འདི་འཛམ་བུ་གླིང་སྡིངས་ཆ་སྒང་ལ་འགྲོ་དགོས་ཡོད་ན། ཨ་ནི་མི་རིགས་གཞན་དག་ལ་བསླབ་དགོས་བྱེད་ཀྱི་རེད་མ་གཏོགས་སོ་སོ་གཅིག་པོ་སྦྱངས་བསྡད་ན་དེས་ཕན་གྱི་མ་རེད་ད། མི་རིགས་གཞན་དག་ལ་བསླབ་དགོས་ར། ཤེས་སོང་། ཨ་ནི་གང་ག་བསླབ་ན་ཨ་ནི་མི་རིགས་གཞན་དག་གིས་སོ་སོའི་གི་ཆོས་དང་རིག་གཞུང་འདི་ལ་ཁྱད་ཆོས་ཆེན་པོ་མཐོང་སོང་ན་རང་བཞིན་གྱི་བརྩི་མཐོང་ཆེན་པོ་ཆགས་རེད། ཨ་ནི་འཛམ་བུ་གླིང་རྒྱལ་སྤྱིའི་སྡིངས་ཆ་སྒང་ལ་མི་ད་སོ་སོའི་ཆོས་དང་རིག་གཞུང་དེ་ལ་མི་ཚང་མས་གུས་ཞབས་བྱེད་ཡ་དང་བརྩི་བཀུར་བྱེད་ཡ་དང་ཨ་ནི་གཅིག་གི་ཁ་ལ་མིང་འདི་ག་དེ་ཡག་པོ་ཆགས་ར། ཨ་ལས་སྔོན་ལ་དང་པོ་སོ་སོ་བོད་རིགས་གཅིག་པ་ཚོ་ལ་ག་ཚོད་ལབ་ཐུབ་ཐུབ་ལབ་དགོས་རེད། དངོས་གནས་ཡིན་ད། སོ་སོའི་ངོས་ནས་ག་ཚོད་ཤེས་པ་དེ་གས། ཨ་ནི་བོད་ཡིག་འདྲ་བོ་གཏིང་ཟབ་པོ་ཆོས་དེ་འདྲ་མ་ཤེས་ན་སོ་སོ་བོད་ཡིག་ཏོག་ཤེས་ཀྱི་ཡོད་ན་བོད་ཡིག་དེ་ཕར་བསླབ་དགོས་རེད། མི་ལ་ཡ། བསླབ་མཁས་པ་བྱས་ནས་གོ་བརྡ་སྤྲོད་མཁས་པ། ཁྱོད་བོད་སྐད་ཤེས་ཀྱི་མི་འདུག་ལབ་ནས་ཨ་ནི། དམིགས་བསལ་གྱི་ཁ་སང་སྔོན་མ་ང་ཚོ་འདི་སྐད་ཤེས་མཁན་བྱུང་སོང་། ཕྱི་རྒྱལ་སླེབས་མཁན་བོད་པ་དེ་ཚོ་བོད་སྐད་བོད་པའི་སྤུ་གུ་ཚོ་ཨ་ནི་བོད་ཡིག་མ་ཤེས་དུས། ང་རང་ཚོ་གི་བོད་སྐད་ཤེས་ཁོ་བོད་སྐད་ཤེས་ཀྱི་ཡོད་མ་རེད། བོད་ཡིག་ཤེས་ཀྱི་ཡོད་མ་རེད། ལོགས་ཀ་འདྲ་བོ་ཅིག་ཕུད་བཞག་ན་འགྲིག་ཡ་ཡོད་མ་རེད། དེ་གས་དེ་ལ་ང་ཚོ་ཐབས་མཁས་པ་ག་རེ་བྱས་ནས་བསླབ་དགོས་འདུག་སྐད་ཆ་ག་འདྲས་བཤད་དགོས་འདུག་གོ་བདེ་བོ་ག་འདྲས་བྱེད་དགོས་འདུག་བསླབ་དགོས་རེད་མ་གཏོགས། ང་ཚོ་ཆོས་དང་རིག་གཞུང་ཉམས་འགྲོ་གི་འདུག་སྐད་ཡིག་ཉམས་འགྲོ་གི་འདུག་ལ་སྐད་ལུང་པ་གང་བརྒྱབ་བསྡད་ན་ཕན་ཐོགས་ཅི་ཡོད་མ་རེད། ལག་ལེན་སྒང་ལ་བསྟར་དགོས་མ་གཏོགས། སྐད་བརྒྱབ་ནས་དོན་དག་འགྲུབ་ཡ་མོ་རོ་ཡོད། ད་གཙང་སྐད་བརྒྱབ་པ་ཡིན་ན། སྐད་བརྒྱབ་ནས་དོན་དག་འགྲུབ་ཡ་མོ་བས་ད། མཁྱེན་སོང་། ད་ཁྱེད་རང་ཚོ་ཤུགས་རྒྱག་པར་ད། ཤུགས་རྒྱག་པར་ད། ང་རང་སོ་སོ་ཚང་མ་ལ་འགན་ཡོད་རེད། ང་དགེ་རྒན་ལ་འགན་ཡོད་རེད། ཁྱེད་རང་ཚོ་སློབ་ཕྲུག་ལ་འགན་ཡོད་རེད། ང་ཚོ་ཚང་མས་ཧུར་ཐག་འབད་ཐག་བྱས་ན་ཨ་ནི། ག་འདྲ་རྒྱ་ཆེན་པོ་ཅིག་བྱེད་ཐུབ་ན་ནི་ཞེ་པོ་རེད། ག་འདྲ་རྔ་ལ་དཔག་པའི་འཆམ་ཅིག་རྒྱབ་ཐུབ་རེད་ད་ང་ཚོ། དེ་བྱེད་དགོས་རེད་ད། ད་བསྡད་དེ་ནི་ཕན་ཐོགས་ཡོད་མ་རེད། དུས་ཚོད་འཕྲོ་བརླག་བཏང་ནས་ཕན་ཐོགས་ཡོད་མ་རེད། ལེའུ་ལེའུ་དེ་འདྲ་ལྟ་དེ་ནས་ཕན་ཐོགས་ཅི་གང་ཡོད་མ་རེད་ད། ཚར་གཅིག་ལྟ་ན་འགྲིག་རོ། རྟག་པར་ལྟ་དེ་ག་ཆོག་ད་འགྲིག་ད་སོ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 ་གི་གུང་ཐང་རིན་པོ་ཆེ་གིས་གསུངས་པ་ནང་བཞིན། ད་རང་མགོ་རང་གིས་མ་བསྐོར་བར། ཆོས་བྱེད་ན་ད་ལྟ་ཉིད་དུ་གྱིས་ཟེར་ད། རོ། ད་ཁྱོད་རང་ཚོ་ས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 ོ་མགོ་སྐོར་མ་བཏང་བ་བྱས། སློབ་སྦྱོང་བྱེད་ན་ད་ལྟ་ཉིད་དུ་བྱེད་དགོས་ཡ་གལ་ཆེན་པོ་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཤག་མཁྱེན་སོང་། ད་ངས་ཁྱེད་རང་ཚོ་ཚང་མ་ལོ་ལ་ཞུ་གི་ཡོད་ད། ལག་གཉིས་ཐལ་མོ་སྦྱར་ནས་ཞུ་གི་ཡོད། ཨ་ནི་ང་ཚོ་ད་ཕལ་ཆེར་ལོ་མཇུག་མ་ནས་ང་ཚོ་ཕལ་ཆེར་ཡང་འཛིན་གྲྭ་ལོགས་ཀ་ཆགས་འགྲོ་རེད། ཕལ་ཆེར་ཐུག་གི་མ་རེད། གང་ལྟར་མི་བཟང་པོ་བྱེད་རོགས་གྱིས་ཟེར་ངའི་རེ་བ་འདི་བྱེད་ཀྱི་ཡོད་ད། སློབ་སྦྱོང་ཡག་པོ་ཆགས་ན་ཡག་པོ་ཞུ་རོགས། ད་བྱེད་དགོས་རེད་མུ་མཐུད་ནས། སློབ་སྦྱོང་དང་མི་བཟང་པོ་གཉིས་ཀ་མཉམ་དུ་འགྲོ་དགོས་རེད་ད། སློབ་སྦྱོང་དེ་ཡག་ཡག་ཡག་བྱས། ཨ་ནི་མི་དེ་སྤྱོད་པ་ངན་ངན་འགྲོ་ན་ཨ་ནི་ཕན་མ་རེད་ད། མི་དེ་གིས་ད་གང་ལྟར་སྤྱི་ཚོགས་ལ་ཕན་གྱི་མེད་པ། ད་གནོད་མ་སྐྱེལ་ན་ད་གང་ལྟར་གནོད་སྐྱེལ་གྱི་ཉེན་ཁ་ཆེན་པོ་རེད་ད། གནོད་མ་སྐྱེལ་ན་ད་གང་ལྟར་ཕན་ཐོགས་ཀྱི་མ་རེད་ད། 100%། མཁྱེན་སོང་། འོ་ད་འདི་ཕལ་ཆེར་ཕལ་ཆེར་ཕན་མ་ཐོགས་ཡ་དེ་གཏན་འཁེལ་འགྲོ་གི་རེད་ད། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་ཁྱེད་རང་ཚོ་ཚང་མས་ཀྱི་ད་ང་ཚང་མ་སོ་སོ་བོད་པ་ཡིན་བསམ་ནས་ཞེན་ཁོག་ཡོད་རེད། ཡིན་དུས་ཙམ་པ་ལ་སྐུ་མདུན་གྱི་བཀའ་ག་རེ་གནང་གི་འདུག་རེད་བ། སྐུ་མདུན་ཁོང་གིས་གསུངས་པ་ནང་བཞིན་གྱི་ང་ཚོ་འགྲོ་ཐུབ་ཡས་ཀྱི་ད་རེ་བ་བྱེད་དགོས་རེད་ད། དངོས་གནས་དྲང་གནས་ཡིན་ད། ད་དཔེ་དེ་སྐུ་མདུན་གྱི་དགོངས་པ་ལ་ཤར་བསྐྱོད་བྱས་སོང་ན་ང་ཚོ་ནོར་ཡོད་མ་རེད་ད། ལམ་ཁ་རྒྱུན་ནས་ནོར་གི་མ་རེད་ད། མཁྱེན་སོང་། ད་འདི་ང་ཚོ་དཔྱད་པ་བྱས་ན་ཧ་གོ་གི་འདུག་བསམ་བློ་བཏང་ནས་དཔྱད་པ་བྱས་ན་ང་ཚོ་ཧ་གོ་གི་རེད་ད་འདི་ད། མཁྱེན་སོང་། འོ་འདི་འདྲ་ཡིན་ཙང་ད་དཔེ་དེ་ངས་ལག་གཉིས་ཐལ་མོ་སྦྱར་ནས་ཞུ་གི་ཡོད། ཁྱེད་རང་ཚོ་དངོས་གནས་དྲང་གནས། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ལ་བརྩེ་བ་ཡོད་ན་སྐུ་མདུན་གྱིས་གསུངས་པའི་བསླབ་བྱ་འདི་གའི་ཉན། ག་ཚོད་ཐུབ་ཐུབ་དཀའ་ལས་རྒྱབ། འགྱོད་པ་ཡོད་མ་རེད་མི་ཚེ་འདི། ཨ་ནི་སྤྱན་རས་གཟིགས་ཀྱི་གདུལ་བྱ་ལ་སྐྱེ་བ་དེ་སྐྱེ་གོ་ཆོད་པ་རེད་ད། མཁྱེན་སོང་། ང་ཚོ་ཆ་ཐམས་ཅད་ནས་ད་ལག་ལེན་བསྟར་མ་ཐུབ་ན་ཡང་། ག་ཚོད་བསྟར་ཐུབ་ཡོད་ཐུབ་ཡས་ཡོད་པ་འདི་ང་ཚོ་ཨུ་ཚུགས་བརྒྱབ་ནས་ཤུགས་རྒྱག་དགོས་རེད་ད། དཀའ་ལས་རྒྱག་དགོས་རེད་ད། ཞུམ་ནས་བསྡད་རྒྱུ་མ་རེད། ཤུགས་རྒྱག་དགོས་རེད་ཅེས་འོ་འདི་ཞུ་འདོད་འདྲ་བྱུང་། ཨ་ནི་དེ་འདྲ་འདྲ་བོ་ཅིག་རེད་ད། ངས་དམིགས་བསལ་གྱི་ཞུ་ཡ་མིན་ན། ཨ་ནི་ཧུར་ཐག་གནང་རོགས་གནང་ཞུ་ཡ་ཡིན། ལེ་ལོ་མ་བྱེད་རོགས་གྱིས་ད། ལེ་ལོ། ལེ་ལོ་ནང་ནས་ད་དུང་སྡུག་པ་དེ། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ཡ་ཅིག་ཡོད་ར། དེ་འདྲའི་རྩ་བ་ཉིད་གནང་རྒྱུ་ཡོད་མ་རེད། མཁྱེན་སོང་། འོ་ཡ། ད་དེ་འདྲ་བྱས། ད་གཞན་དག་ཨ་ནི་དམིགས་བསལ་གྱི་ཞུ་ཡ་མི་འདུག་ཨ་ནི་ཁྱེད་རང་ཚོ་དྲི་བ་ཡོད་ན་གསུང་རོགས་གནང་། ཨ་ནི་དྲི་བ་མེད་ན་ང་ཚོ་མཚམས་འདིར་བཞག་མེད་གི་ལགས། འོ་ཡ། སློབ་ཕྲུག་ཚོ་ཨ་ནི་ད་ག་ཡི་ཐུགས་རྗེ་གནང་། བཀའ་དྲིན་ཆེ། སང་ཉིན་གནངས་ཉིན་ནས་ཚོགས་དགོས་འདུག་མི་འདུག་ལྟ་གི་ལྟ་གི་བྱེད་ཀྱིན་ད་ལོ། འོ་ད་ག་ཡིན། ཨ་ནི་ཕེབས་དགོས།